ལགས་ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། དེ་རིང་ཕྲུ་གུ་གཉིས་སྔ་པོ་ཞེ་པོ་བཞེངས་སོང་ཨ། ལོ་གསར་པའི་ཉིན་དང་པོ་རང་ལ་ཨ་མས་མ་ལངས་པར་སོ་སོ་སོས་བཞེངས་པ་དེ་འགོ་ཚུགས་ཡག་པོ་ཞིག་རེད་ད། ད་སང་ཉིན་ནས་མུ་མཐུད་ནས་ཡིན་ད་ཨ་མས། ལགས་སོ་ཨ་མ་ལགས། ཨ་མ་ལགས་ག་རེ་གནང་གི་ཡོད། ཨ་མ་ཡོན་ཆབ་མཆོད་འབུལ་ཞུ་གར་འགྲོ་ཡ་ཡིན། ཨ་མ་ལགས་པཱ་ལགས་ག་པར། པཱ་ལགས་ཐབ་ཚང་ནང་ལ་ཞོར་ཟས་གྲ་སྒྲིག་གནང་གི་འདུག་ཨ་ལས་སྔོན་ལ་ཁྱེད་རང་གཉིས་ཁྲུས་བརྒྱབ་གཟབ་སྤྲོས་མཆོད་ནས་མཆོད་ཁང་ནང་ལ་ཡ་ཕྱེ་མར་མཆོད་གར་ཕེབས་ཤོག་ཨ། ལགས་སོ་ཨ་མ་ལགས། ཨོཾ་མ་ཎི་པདྨེ་ཧཱུྃ། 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 སྤོ་ལགས་དང་རྨོ་ལགས་ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཨ་མ་ལགས་གཟིགས་དང་ངའི་ཕྱུ་པ་གསར་པ་ག་འདྲས་འདུག་ཕྱུ་པ་སྙིང་རྗེ་མོ་འདུག་ཁྱེད་རང་ལ་ལེན་པོ་འདུག་ཨ་མ་ལགས་གཟིགས་དང་ལེན་པོ་འདུག་ཨ། འདུག་འདུག་བསྟན་འཛིན་ལགས། ཧེ་ཧེ་ཐུགས་རྗེ་གནང་། ཞོགས་ཟས་གྲུབ་སོང་། ཨ་ལས་སྔོན་ལ་ཕྱེ་མར་བཞེས་གནང་དང་དེ་ནས་ང་ཚོ་ཞོགས་ཟས་མཆོད་དོ། རེད། རེད་རེད་པཱ་ལགས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་བསྟན་འཛིན་དང་རིག་བཟང་ལགས་མཆོད་གནང་ཨ། ལགས་སོ་ཨ་མ་ལགས། ལགས་སོ་ཨ་མ་ལགས། པཱ་ལགས་ཨ་མ་ལགས་གྲོ་ཐུག་རྒྱག་སྲོལ་ཡོད། གྲོ་ཐུག་མཆོད་དང་། ཨོ་ཡ་ཡ། ཨ་མ་ལགས་ཆང་སྐོལ་ཞུ་དགོས། མེད་མེད། ཆང་སྐོལ་དེ་མཆོད་མཇལ་ཚར་བའི་རྗེས་ལ་ཞུ་གི་ཡིན་ད། རེད་རེད་ཏག་ཏག་རེད། ཨོ་ཡ། ད་ཕྱེ་མར་དང་ཆང་ཕུད་ཀྱི་རྟེན་འབྲེལ་གྲུབ་སོང་། ཁ་དྲོ་བའི་གྲོ་མ་སྤྲི་ཟན་ཡང་བྱུང་སོང་། ད་ང་ཚོ་དགོན་པར་མཆོད་མཇལ་དུ་ཕེབས་ན་མ་རེད་པས། རེད་རེད་ཏག་ཏག་རེད། ཨ་ལས་སྐྱིད་པོ་ལ་ང་ཚོ་དགོན་པར་འགྲོ་ཡ་རེད་འདུག་ག། པཱ་ལགས་པཱ་ལགས་གཟིགས་དང་དགེ་བཤེས་ལགས་ཕེབས་ཀྱི་འདུག་ཨ་ལས་ག་པར། འོང་དོ། དགེ་བཤེས་ལགས་ལོ་གསར་བཀྲ་ཤིས་བདེ་ལེགས། ལྷན་རྒྱས་ལོ་གསར་བཀྲ་ཤིས་བདེ་ལེགས། དགེ་བཤེས་ལགས་དགོན་པར་ཕེབས་ཡ་ཡིན་པས། ལགས་ཡིན་ལགས། ཕེབས་ཕེབས་དགེ་བཤེས་ལགས་ང་ཚོ་མཉམ་དུ་ཕེབས་དོ། ཐུགས་རྗེ་ཆེ། དེ་རིང་དངོས་གནས་གནམ་གཤིས་དྲོ་པོ་འདུག་ག། ལགས་འོང་དགེ་བཤེས་ལགས་གནམ་གཤིས་དཔེ་ཡག་པོ་ཐོན་སོང་། ལོ་གསར་ཚེས་པ་1་ལ་རྟེན་འབྲེལ་བཟང་སོང་། རེད་རེད་དངོས་གནས་རྟེན་འབྲེལ་བཟང་སོང་།